བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། ད་དེ་རིང་སྤྱི་ཟླ་དགུ་པའི་གི་ཏ་རིག་8་ཕལ་ཆེར་གཟའ་ཉི་མ་རེད། སོང་ཙང་ཨེ་ནས་ད་ང་ཡང་རྣམ་པ་ཚོ་ང་ཚོ་དྲ་གྲོགས་རྣམ་པ་ཚོ་མཉམ་དུ་གཅིག་བཅར། ད་ད་རིང་ངས་སྐད་ཆ་བཤད་ཡས་དེ་ང་རང་ཚོ་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་འཐུས་མི་45་དང་ཨེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ད་ག་ནང་བཞིན་གྱི་ད་བཀའ་ཤག་ལྷན་རྒྱས་ལ་ཡང་འབོད་སྐུལ་གསོལ་འདེབས་ཞུ་ཡས་དང་། གལ་སྲིད་ང་གྲོས་ཚོགས་འཐུས་མི་སྤྱི་འཐུས་ཅིག་ཡིན་པ་ཡིན་ན་ཟེར། དེ་འདྲའི་ཅིག་གི་ཡང་དྲི་བ་བྱས་བྱས། ཨེ་ནས་ཕ་གི་གནད་དོན་ཁག་འགའ་ཤས་ཅིག་ཐོག་ལ་ཡང་བསམ་ཚུལ་འདུག་ཞུ་གི་ཡིན། ཡང་བསམ་ཚུལ་ཞུ་དགོས་དོན་འདྲ་བོ་དེ་ག་རེ་ཟེར་ན། ད་ལྟ་རྡ་རམ་ས་ལ་ཡང་ཅིག་བོད་མི་ཁག་ཅིག་འདུག་ཕེབས་བྱས་ནས་ཁོང་རྣམ་པ་ཚོའི་མངོན་འདོད་དང་ཕ་གི་གནད་དོན་ཁག་བཞི་ཅིག་ལ་ཡང་ད་ཕ་གི་དངོས་སུ་དཀའ་ལས་བརྒྱབ་བཅར་བྱས་ནས་ཨ་ནི་ཡང་རྡ་རམ་ས་ལ་ཕེབས་ནས་ཕ་གི་གངས་སྐྱིད་དུ་བཞུགས་ཡག་གི་གྲ་སྒྲིག་འདྲ་པོ་ཞིག་འདུག་གནང་གི་ཡོད་ས་རེད། སོང་ཙང་ད་ཁོང་རྣམ་པ་ཚོས་ཡང་ཁ་ཕེབས་བསྡད་མཁན་ཁག་ཅིག་དེ་གི་ཕ་གི་མིང་བྱང་དེ་གཞི་རིམ་མི་མང་ཟེར་འདུག་གསུང་གི་ཡོད་ས་རེད། གཞི་རིམ་མི་མང་ཟེར་དུས་ད་མི་མང་ཅིག་མི་མང་བོད་པ་མང་མང་མང་གི་དེ་འདྲའི་ཅིག་མཚན་ཡིན་དུས་ད་སོ་སོ་རང་ཉིད་ཡིན་པ་ཡིན་ནས་ད་གཞི་རིམ་མི་མང་ནང་ནས་ཨེ་ནི་ཕ་གི་གཅིག་ཡིན་པའི་ཆ་ནས་ཨེ་ནི་གཅིག་ཕ་གི་ཡང་གནད་དོན་ཅིག་དོན་ཚན་བཞི་ལྔ་ཅིག་ཐོག་ལ་ཡང་ཨེ་ནི་གཅིག་ཕ་གི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དང་སྲིད་སྐྱོང་བཀའ་ཤག་མཆོག་ལ་ཨེ་ནི་ཕ་གི་གཅིག་སྙན་ལམ་ལ་ཅིག་ཞུ་ཐུབ་ན་བསམ་པ་དང་གསོལ་འདེབས་ཞུ་ཡས་ཀྱི་རེ་བ་འདྲ་པོ་ཞིག་འདུག་བྱེད་ཀྱི་ཡོད། སོང་ཙང་ད་བཀའ་མོལ་ཞེ་དྲག་ཞུ་མི་དགོས་བྱས། ཐོག་མར་དེ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ད་རེས་སྤྱི་ཟླ་དགུ་པའི་གྲོས་ཚོགས་འདིའི་ནང་ལ་ཡ་གྲོས་ཚོགས་འཐུས་མི་45་དང་ཨེ་ནི་དཔལ་ལྡན་སྲིད་སྐྱོང་ད་ག་ནང་བཞིན་གྱི་བཀའ་ཤག་རྣམ་པ་ལྷན་རྒྱས་ཚོའི་ཐོག་ནས་ད་ཅིག་གནད་དོན་གལ་ཆེན་པོ་ཅིག་ད་རེས་ད་ཕ་གིའི་གྲོས་ཚོགས་ནང་གླེང་སློང་ཞུ་རོགས་གནང་ཅེས་ཞུ་ཡས་ཡིན། ད་གནད་དོན་གལ་ཆེན་པོ་འདི་ག་རེ་ཞུ་དགོས་ཟེར་བ་ཡིན་ན། ད་ཅིག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཨེ་ནི་ཅིག་རྒྱ་གར་ནང་ལ་ཕར་ཕེབས་ཡག་དང་རྒྱ་གར་ནང་ལ་བཞུགས་ཐུབ་ཡག་དང་ད་ག་ནང་བཞིན་གྱི་ད་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་གཞིར་བཟུང་གི་ད་ང་རང་ཚོ་ཕ་གིའི་བསྟན་པ་དང་འགྲོ་བའི་དོན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་རེད། ད་གང་བྱས་གང་ལྟར་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ད་ལོ་གཉིས་གསུམ་གྱི་སྔོན་ལ་ཡ་ཕ་གིའི་དགོངས་པ་ག་རེ་ཡོད་པ་དེ་ད་དྲ་རྒྱའི་ཐོག་ནས་མི་མང་ལ་གསལ་བཤད་ཞིག་གནང་ཡོད་རེད། འདི་གི་ནང་དོན་གཞིར་བཟུང་གི་ད་ཅིག་རྒྱ་གར་ནང་ལ་ཡ་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གིའི་བཞུགས་ཞག་གནང་གི་ཡོད་པ། དེ་བཞིན་གྱི་ད་བླ་ཆེན་ཁག་ཚོ་རྒྱ་གར་ནང་ལ་ཡ་དུས་ཚོད་མང་ཅིག་བཞུགས་ཞག་གནང་གི་ཡོད་པ། ཨེ་ནི་བཞུགས་ཞག་གནང་བྱས་ནས་ཨེ་ནི་བསྟན་པ་དང་འགྲོ་བ་གི་ཆེད་དུ་ད་ཕ་གིའི་ཕྱག་ལས་གནང་གི་ཡོད་པ། འདི་འདྲའི་གི་ཐོག་ནས་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་སྲས་གཅིག་ཡིན་པའི་ཆ་ནས་ད་ཁོང་ཡིན་པ་ཡིན་ནའི་ཨེ་ནི་ཕ་གིའི་རྒྱ་གར་ནང་ལ་དུས་ཚོད་མང་ཅིག་བཞུགས་བྱས་ནས་ཨེ་ནི་བསྟན་པ་དང་འགྲོ་བའི་ཆེད་དུ་ད་ཕ་གིའི་སྐུ་ལས་སྐྱོན་གྱི་ཡིན་ཟེར་ནས་སྐྱོན་ཡག་གི་འདོད་པ་ཡོད། ཡིན་པ་ཡིན་ནའི་ད་ད་ལྟ་ཕར་རྒྱ་གར་ནང་ལ་གཏན་སྡོད་ཆོག་པའི་ཡིག་ཆ་དང་ད་ག་ནང་བཞིན་གྱི་ཅིག་ཕར་འགྲོ་ཚུར་འགྲོ་གི་ཁྲིམས་མཐུན་གྱི་ཡིག་ཆ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཅིག་དཀའ་ངལ་ཞིག་འཕྲད་བསྡད་པ་ཅིག་འདུག་བཀའ་གནང་གི་ཡོད་དུས། ད་ད་རེས་བཀའ་ཤག་སྐབས་17་དང་གྲོས་ཚོགས། བཀའ་ཤག་སྐབས་16་དང་གྲོས་ཚོགས་སྐབས་17་འདིའི་གི་ཐོག་ནས་ཨེ་ནི་ཅིག་ཕ་གིའི་གྲོས་ཚོགས་ནང་ལ་ཡ་གྲོས་གཞི་གྲོས་འཆར་ཅིག་གི་ལམ་ནས་ཨེ་ནི་ཅིག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཨེ་ནི་རྒྱ་གར་ནང་ལ་ཕེབས་ཐུབ་ཡ་བཞུགས་ཐུབ་ཡ་འདི་འདྲའི་གི་ཕ་གིའི་ད་ཅིག་ཡིག་ཆ་རྩ་འཛིན་གྱི་རྒྱ་གར་གཞུང་གི་ཚད་དང་ལྡན་པ་ཅིག་ད་ཕ་གིའི་བཀའ་འཁྲོལ་ཐོབ་ཡ་ལ་ཨེ་ནི་ཅིག་ང་རང་ཚོའི་ཅིག་གི་བོད་མི་མང་སྤྱི་འཐུས་གྲོས་ཚོགས་འཐུས་མི་མང་པོ་ཅིག་ད་རྒྱ་གར་ས་ཆ་ག་ས་ག་ལ་ཡོད་བསྡད་པ་ཡིན་དུས། རྣམ་པ་ཚོ་ཡིན་པ་ཡིན་ནའི་ད་རྒྱ་གར་གྱི་དཔོན་རིགས་དང་གྲོས་ཚོགས་འཐུས་མི་ དེ་གས་མཇལ་འཕྲད་ཞུས་བྱས་ནས་བཀའ་བསྡུར་ཞུས་བྱས་ནས་ད་གང་བྱས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་ཕ་གའི་རྩ་འཛིན་གྱི་ཡིག་ཆ་བཀའ་འཁྲོལ་ཚད་དང་ལྡན་པ་ཞིག་རག་ཡ་ལ་ད་རྣམ་པ་ཚང་མས་ཀྱི་ཕ་གའི་དགོངས་པ་བཞེས། འགན་འཁྱེར་བྱས་ནས་ད་ང་ཚོ་གཅིག་བོད་དོན་གྱི་ཕ་གའི་རྩ་དོན་གྱི་ཆེད་དུ་ཡིན་པ་ཡིན་ནའི་ཨ་རིའི་ནང་ལ་ཡ་ཨ་རིའི་གི་ཕ་གའི་གྲོས་ཚོགས་འཐུས་མི་ཚོས་ང་རང་ཚོ་བོད་པའི་ས་གནས་བོད་པ་ད་བོད་ཨ་རིའི་ནང་ལ་གཏན་སྡོད་བྱེད་མཁན་གྱི་ས་ཆ་ག་འདྲས་ཅིག་ཡིན་པ་ཡིན་ནའི་ཚང་མས་ཀྱི་ཕ་གའི་འགན་འཁྱེར་བྱས་ནས་ཕ་གའི་ཞུ་གཏུག་བྱས་ནས་མཐའ་དོན་ད་གྲོས་ཆོད་དེ་འདྲ་བཞག་ཐུབ་ཀྱི་ཡོད་རེད། ཁྲིམས་འཆར་དེ་འདྲ་སོང་ཙང་ཨ་ནི་ད་ད་རེས་སྤྱི་ཟླ་9་པའི་གི་གྲོས་ཚོགས་2024་གི་སྤྱི་ཟླ་9་པའི་གྲོས་ཚོགས་འདིའི་ནང་ལ་ཡང་ད་ཅིག་གྲོས་ཚོགས་འཐུས་མི་རྣམ་པ་ཚོ་དང་བཀའ་ཤག་ལྷན་རྒྱས་ཀྱི་ཐོག་ནས་ད་དེ་འདྲའི་ཅིག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་ཕ་གའི་ད་བཀའ་དྲིན་རྗེས་དྲན་དང་ཨ་ནི་ཅིག་ཁོང་གི་མཛད་པ་འཕྲིན་ལས་དང་བསྟན་འགྲོའི་དོན་དེ་གས་ད་ཅིག་ཁོང་གི་ཐུགས་ལ་ཡོད་པ་ནང་བཞིན་གྱི་གནང་ཐུབ་ཡག་ཆེད་དུ་ད་རྩ་འཛིན་གྱི་ཡིག་ཆ་བཀའ་འཁྲོལ་ཚད་དང་ལྡན་པ་ཅིག་རག་ཡག་ལ་རྣམ་པ་ཚོ་ཚང་མས་ཀྱི་བགྲོ་གླེང་གནང་བྱས་ནས་ཨ་ནི་ཕ་གའི་གྲོས་གཞི་གྲོས་འཆར་གྱི་ཐོག་ནས་གྲོས་ཆོད་བཞག་གནང་བྱས་ནས་ཨ་ནི་ཕ་གའི་ག་རེ་ཟེར་དགོས་རེད། ཁོང་གི་དགོངས་པ་གཞིར་བཟུང་གིས་ཨ་ནི་དོན་འབྲས་འདི་གས་ཡག་པོ་ཡོང་ཡ་དང་ཨ་ནི་དེ་བཞིན་གྱི་ད་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཡིན་པ་ཡིན་ནའི་ད་རྒྱ་གར་གཞུང་དང་མི་མང་དཔོན་རིགས་ཁག་ལ་མཇལ་འཕྲད་ཞུ་ཡ་ལ་མཆོག་ཏུ་གྱུར་པ་ཡིན་དུས་ཙམ་ནས་ད་ད་རེས་བཀའ་ཤག་སྐབས་16་འདིའི་གི་ད་ལས་དོན་གལ་ཆེ་ཤོས་ཅིག་ཕ་གའི་ལོ་རྒྱུས་ནང་ལ་བཞག་ཐུབ་ཡ་ཅིག་གི་ཐོག་ནས་ཨ་ནི་ཕ་གའི་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་ཕ་གའི་དགོངས་པ་ཡོད་པ་ནང་བཞིན་གྱི་ཨ་ནི་ཅིག་ཕ་གའི་ཕྱག་ལས་གནང་བྱས་དོན་དག་འགྲུབ་པ་ཅིག་གནང་རོགས་གནང་ཟེར་འདི་ཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ད་ཨ་རིའི་གྲོས་ཚོགས་ནང་ལ་ཡ་ང་རང་ཚོའི་ཁྲིམས་འཆར་བོད་དེ་རྒྱ་མིའི་ཆ་ཤས་ལོ་རྒྱུས་ཀྱི་ཐོག་ནས་མིན་པའི་གི་ཁྲིམས་འཆར་ཞིག་བཞག་ཐུབ་པ་རེད། ད་ཁྲིམས་འཆར་བཞག་ཡ་དེ་ལ་སྐུ་ལས་སྐྱོན་མཁན་མང་པོ་ཞེ་པོ་ཅིག་ཡོད་རེད། སོང་ཙང་ད་མཐའ་དོན་ད་སྐུ་ལས་སྐྱོན་མཁན་ཚོས་ཀྱི་ཕ་གའི་ཞུ་གཏུག་བྱས། དེ་དེ་བཞིན་གྱི་ད་ཕ་གའི་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ལྷག་པར་དུ་ད་ང་རང་ཚོ་ལ་ཕ་གའི་རྒྱབ་སྐྱོར་གནང་བསྡད་མཁན་གྱི་ད་ཨ་མི་རི་ཀའི་གི་ཕ་གའི་གློག་བརྙན་འཁྲབ་མཁན་གྲགས་ཅན་པ་སྐད་གྲགས་ཆེན་པོ་རི་ཅར་ཌི་གྷེ་རི། ད་ཁོང་འདྲ་པོ་ཞིག་ཡིན་པ་ཡིན་ན་ཅིག་ང་ཚོ་གྲོས་ཚོགས་འཐུས་མི་མི་རེ་ངོ་རེ་ཕ་གའི་ངོ་སྤྲོད་བྱས་ཕར་བཅར་དགོས་ཆགས་དགོས་རེད་དེ། ཁོང་འདྲ་པོ་ཅིག་ཡིན་པ་ཡིན་ན་ད་གྲོས་ཚོགས་འཐུས་མི་གསར་པ་ཕེབས་བསྡད་མཁན་དང་གཞོན་སྐྱེས་ཕེབས་བསྡད་མཁན་ཚོས་ཀྱི་གྲོས་ཚོགས་འཐུས་མི་ཚོས་ཀྱི་རི་ཅར་ཌི་གྷེ་རི་མཇལ་འཕྲད་ཞུ་ཡ་ལ་དགའ་པོ་བྱེད་ཀྱི་འདུག་བ། སོང་ཙང་ད་དེ་འདྲའི་གི་ཐོག་ནས་གྲོས་ཆོད་ཡག་པོ་དེ་འདྲ་བཞག་ཐུབ་པ་རེད། ད་ཅིག་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་མིན་པ་ལ་སོགས་པ་འདི་འདྲས་ཀྱི་ད་གྲོས་ཆོད་བཞག་ནས་ད་ང་རང་ཚོ་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་སུ་རྫོགས་པ་འདི་གས་ཨ་ནི་ཕ་གའི་དགའ་བ་ཆེན་པོ་ཡོང་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ང་ཚོའི་གི་ཡིན་པ་ཡིན་ནའི་ཅིག་ཕ་གའི་ག་རེ་ཟེར་དགོས་རེད། བཀྲ་ཤིས་པའི་རྟེན་འབྲེལ་དེ་འདྲའི་རྡ་རམ་ས་ལ་གྲོས་ཚོགས་འཐུས་མི་ཚོ་ཕེབས་བྱས་ནས་སྐབས་དེ་ང་ཡང་རྡ་རམ་ས་ལ་ཡོད། འདུག་བྱས་ནས་མཛད་སྒོ་འདུག་ཞུ་ཡ་དེ་འདྲ་བྱུང་བ་རེད། སོང་ཙང་ཨ་ནི་ད་ཡིན་པ་ཡིན་ནའི་ང་ཚོ་ཅིག་བློ་ཕམ་དགོས་ཡ་དང་སེམས་སྐྱོ་དགོས་ཡ་ཅིག་ལ་ག་རེ་ཡོད་རེད་ཟེར་ན། ད་དེ་སྔ་ང་ཚོ་ད་ལྟ་བཀའ་ཤག་སྐབས་16་གི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རི་ལ་ཐོག་མ་ཐེངས་དང་པོ་ཕེབས་པའི་སྐབས་དེ་ལ་ཡ་ད་ཨ་རིའི་གི་ཕ་གའི་ཝ་ཤིང་ཊོན་གི་ཕ་གའི་ལ་ད་ང་རང་ཚོ་ཁ་སང་བོད་དོན་འབྲེལ་མཐུད་ཀྱི་སྐུ་ཚབ་ཅིག་འདུག་བཀའ་ཤག་གོང་མའི་སྐབས་ནས་ཐབས་ཤེས་གནང་འདུག་བསྐོས་ཕ་གའི་ཡོད་རེད། འདི་ཡིན་དུས་ད་ཕ་གའི་ང་ཚོ་བོད་དོན་འབྲེལ་མཐུད་ཀྱི་སྐུ་ཚབ་ཁོང་རྣམ་པ་ཚོ་མཇལ་འཕྲད་ཞུས་ནས་ཨ་ནི་མར་ཕེབས་བྱས་ནས་ཐོག་མ་ཐེངས་དང་པོ་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་ཨ་ནི་ད་མཛད་འཕྲིན་དེ་ཚོ་ག་འདྲ་ག་འདྲ་ཡིན་བྱུང་སོང་། བཀའ་མོལ་ག་འདྲ་བྱུང་སོང་ཟེར་ནས་ཡ་བཀའ་འདྲི་ཞུས་པའི་སྐབས་ལ་ཡ་ཨ་ནི་ད་སྲིད་སྐྱོང་གི་དགོངས་པ་བཞེས་སྟངས་དེ་ཚོ་ད་ཅིག་ཁོང་གི་དགོངས་པ་བཞེས་སྟངས་ཀྱི་ཐོག་ནས་ད་གནད་དོན་ག་རེ་ཡིན་པ་ག་རེ་ཡིན་མིན་ལ་མ་ལྟོས་ནས་ཨ་ནི་བོད་དེ་ད་ལྟའི་ཆ་ལ་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་འདུག་གསུངས་བསྡད་ཡོད་དུས་ཙམ་ནས་ཨ་ནི་དེའི་གི་གནད་དོན་འདིའི་ཐོག་ལ་ཡ་ཅིག་ད་ཅིག་མི་མང་ནང་ལ་བསམ་ཚུལ་མང་པོ་ཞེ་པོ་ཅིག་བྱུང་། ད་ག་ནང་བཞིན་གྱི་ཅིག་སྲིད་སྐྱོང་ཕ་གའི་ད་ཨ་རི་དང་རྒྱ་གར་དང་ མང་པོ་ཅིག་ནང་འཚམས་གཟིགས་ཕེབས་པའི་སྐབས་ལ་ཡིན་ནའི་མི་མང་མང་ཚོགས་ནས་དྲི་བ་བཏང་མཁན་མང་པོ་བྱུང་། ད་དེ་འདྲའི་གི་གནད་དོན་དང་ད་ག་ནང་ལྷག་པར་དུ་ད་གྲོས་ཚོགས་ནང་ལ་ཡང་ཅིག་བོད་མི་མང་སྤྱི་འཐུས་ཚོགས་འདུ་འཚོགས་པའི་སྐབས་ལ་ཡིན་པ་ཡིན་ནའི་གླེང་སློང་མང་པོ་བྱུང་། དེའི་ནང་ནས་ད་ཕ་གིའི་ཅིག་གྲོས་ཚོགས་ནང་ནས་རྒྱལ་གཅེས་ལྷག་བསམ་ང་རང་ཚོ་ཅིག་སྔ་ཕྱི་བར་གསུམ་གྱི་ད་བོད་དོན་དང་རྩ་དོན་ལ་དགོངས་པ་བཞེས་བསྡད་མཁན་གྱི་ད་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། དེ་བཞིན་གྱི་ད་གོ་བོ་བློ་བཟང་ཕན་བདེ་ལགས་སོགས་པ་ཁོང་རྣམ་པ་ཚོས་ཀྱི་ཨ་ནི་ཕ་གིའི་གྲོས་ཚོགས་ནང་ལ་ཡང་ཨ་ནི་སྲིད་སྐྱོང་མཆོག་ལ་ཡང་ཨ་ནི་ཁྱེད་རང་གི་ཨ་ནི་བོད་ཨ་རི་ནང་ལ་ཕེབས་བྱས་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་འདི་འདྲའི་གསུངས་བཞག་སོང་ཙང་ཨ་ནི་ད་དེའི་རྒྱབ་ལྗོངས་དང་དགོངས་པ་བཞེས་སྟངས་འདྲ་པོ་ཅིག་ག་འདྲ་ག་འདྲ་ཡིན་ན། ཨ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་མིན་པ་འདི་ང་ཚོ་ཚང་མས་ཤེས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ད་རེས་ཁྱེད་རང་གིས་འདི་འདྲའི་བཀའ་མོལ་ཅིག་གསུངས་ཡོད་དུས་འདི་ང་ཚོ་ལ་གསལ་བཤད་ཅིག་དགོས་ཡོད་བྱས་ནས་ཨ་ནི་ཕ་གིའི་གྲོས་ཚོགས་ནང་ལ་ཡང་གླེང་སློང་བྱས། གླེང་སློང་བྱས་ནས་ཨ་ནི་མཐའ་དོན་ད་སྲིད་སྐྱོང་མཆོག་གིས་ཕ་གིའི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་ཐུགས་ཀྱི་དགོངས་པ་ལ་ད་སྲིད་སྐྱོང་གིས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་མིན་པའི་གི་ཕར་འགྲེལ་བཤད་གསལ་པོ་ཅིག་གནང་གི་རེད་བསམ་པའི་རེ་བ་བྱས་པ་རེད་དེ། ཡིན་ནའི་འདི་གསལ་པོ་ཅིག་མ་བྱུང་བྱས་ནས་དེ་ཡང་བགྲོ་གླེང་མང་པོ་བྱུང་། མཐའ་དོན་ད་ཕ་གིའི་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་གིས་ཨ་ནི་ཕ་གིའི་ད་བཀའ་མོལ་མང་པོ་མི་འདུག་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཅིག་ད་ཚིག་གཉིས་ལ་ཡིན་དང་མིན་ཟེར་གསུངས་པ་ཡིན་ན་ད་ག་རང་འགྲིག་གི་འདུག་བྱས་ནས་ད་བོད་དུ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ཡོད་མ་རེད་ཟེར་ནས། ཡིན་དང་མིན་ཟེར་ཡ་དེ་ད་དེ་ཕ་གིའི་ལན་གནང་པ་ཡིན་ན་ད་ག་རང་འགྲིག་གི་འདུག་ཟེར་ནས་ཡ་ད་ཞབས་སྐུལ་ཞུས་རེ་བ་ཆེན་པོ་བྱས་པ་རེད་དེ། ཨ་ནི་སྲིད་སྐྱོང་མཆོག་ནས་ད་ཡང་ཕ་གིའི་ཅིག་འགྲེལ་བཤད་མང་པོ་གནང་བྱས་ནས་གང་བྱས་ཡིན་ན་ཡིན་དང་མེད་ན་མེད་ཟེར་ནས། ད་ཡིན་པ་འདི་དངོས་ཡོད་གནས་ཚུལ་ད་བོད་དེ་རྒྱ་མིའི་ཆ་ཤས་མིན་པ་འདི་དངོས་ཡོད་གནས་ཚུལ་དང་། ཨ་ནི་ད་ལྟ་བོད་ནས་ང་རང་ཚོ་རྒྱ་མིས་ཀྱི་བཙན་གནོན་བྱས་བཙན་བཟུང་བྱས་བཙན་འཛུལ་བྱས་ད་ང་ཚོ་ཕ་གིའི་ད་གང་བྱས་རྒྱ་གར་ལ་སྐྱབས་བཅོལ་ལ་ཡོང་བསྡད་མཁན་གྱི་མི་ཐོག་ད་ལྟ་ཡང་རྫོགས་ཡོད་མ་རེད། མི་རྒན་པ་ད་ལྟ་བསྡད་ཡོད་རེད་ད། ལོ་རྒྱུས་རིང་པོ་དེ་འདྲ་མ་རེད། ད་ལྟ་ང་ཚོ་མི་ཐོག་རྒན་པ་བོད་ནས་སྐྱབས་བཅོལ་ཡོང་མཁན་ད་ལྟ་བསྡད་ཡོད་རེད། ང་ཚོ་འདྲ་པོ་དེ་ཚོ་ཡིན་ནའི་བོད་རྒྱ་མིས་ཀྱི་ཕ་གིའི་བཙན་གནོན་དང་བཙན་བཟུང་བྱས་ནས་ད་ང་ཚོ་རྒྱ་གར་ལ་ཡང་སྐྱབས་བཅོལ་ལ་ཡོང་བའི་སྐབས་ལ་སྐྱེས་བསྡད་པའི་མི་རེད། སོང་ཙང་ད་འདི་དངོས་ཡོད་གནས་ཚུལ་ཅིག་ཡིན་དུས། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་རྩ་བ་ནས་མིན་པ་དང་། ང་ཚོ་59་ལོ་ལ་བོད་ནས་རྒྱ་མི་གིས་བཙན་འཛུལ་བྱས་བཙན་གནོན་བཏང་། ང་ཚོ་བཙན་བྱོལ་ལ་ཡོང་དགོས་ཡ་གནད་དོན་འདུག་ཆགས་སོང་ཟེར་ནས་འགྲེལ་བཤད་རྒྱབ་དགོས་ཡ་ཆགས་ཀྱི་ཡོད་རེད་དེ། ད་དེ་ཕ་གིའི་གསལ་པོ་ཅིག་མེད་པ་ད་ལྟ་གྲོས་ཚོགས་ནང་འདུག་ལྷག་བསྡད་ཡོད་དུས། ད་ད་རིང་གི་གྲོས་ཚོགས་འདི་སྤྱི་ཟླ་9་པའི་གྲོས་ཚོགས་འདིའི་ནང་ལ་ཡང་བསྐྱར་ཕ་གིའི་གྲོས་གཞི་གྲོས་ཆོད་ཅིག་བཞག་དགོས་ཡོད་ནའི་རེད། ད་གང་བྱས་གང་ལྟར་ག་འདྲས་ཅིག་བྱེད་དགོས་ཡོད་ནའི་ཐབས་ཤེས་ཅིག་གནང་བྱས་ནས། སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་ལ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་མིན་པའི་ཕ་གིའི་ད་གྲོས་ཚོགས་ཀྱི་དེབ་ཐོ་ནང་ལ་ཡང་གཙང་མ་བཟོ་དགོས་ཡ་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཆགས་ཀྱི་འདུག་འདི་གཙང་མ་མ་བཟོས་པ་ཡིན་ན་ད་འདི་ཕ་གིའི་དྲི་བ་བཏང་བཞག་པ་དང་ཨ་ནི་ཡིན་དང་མིན་ཟེར་ཡ་གི་དང་ད་ག་ནང་བཞིན་སྲིད་སྐྱོང་གི་འགྲེལ་བཤད་སྐོར་རྒྱབ་ནས་གནང་ཡ་དང་འདི་གས་ཁ་གསལ་པོ་མེད་པ་འདི་གི་མ་འོངས་པ་ལ་ཅིག་ང་རང་ཚོའི་གི་མི་ཐོག་ནས་མི་ཐོག་ང་ཚོ་ཅིག་བོད་ཀྱི་གནད་དོན་འདི་ལྷག་དགོས་ཡོད་དུས་དེ་ཚོའི་ཐོག་ནས་ད་དཀའ་ངལ་ཆེན་པོ་འཕྲད་ཡ་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ད་རིང་སྤྱི་འཐུས་45་རྣམ་པ་ཚོ་ཚང་མས་ཀྱི་ཅིག་གི་ག་རེ་ཟེར་དགོས་རེད། ཕ་གིའི་ད་ང་རང་ཚོ་ཕ་གིའི་གྲོས་ཚོགས་ནང་ལ་ཡ་ང་ད་སྤྱི་པ་དང་རྩ་དོན་ཨ་ནི་ཅིག་བོད་ཀྱི་ལོ་རྒྱུས་འདི་གས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཚང་མས་ཀྱི་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཅིག་ནམ་རྒྱུན་གསུང་མ་ཕོད་པ་ཡིན་ནའི་རེད། ཨ་ནི་གསུང་ཡག་ལ་ཕ་གིའི་གདེང་ཚོད་མེད་པ་ཡིན་ནའི་རེད། ད་གང་བྱས་ཞལ་མ་གསང་ཚོ་ཡིན་པ་ཡིན་ནའི་ད་རེས་ཚང་མས་ཀྱི་ཕ་གིའི་བྱུང་བ་ཡིན་ན་45་རང་གི་ཕ་གིའི་ས་ཡིག་རྒྱབ་དགོས་ནའི་རྒྱབ་བྱས་ནས་ད་ཕ་གིའི་ཨ་རིའི་གྲོས་ཚོགས་ནང་ལ་ཕ་གིའི་ཡིག་ཆ་ཚད་དང་ལྡན་པ་ཁྲིམས་ཡིག་ཅིག་ཕ་གིའི་ཁྲིམས་འཆར་ བྱུང་བ་གཞིར་བཟུང་གིས་ད་ང་ཚོའི་གི་2024སྤྱི་ཟླ་9པའི་གི་ཨ་ནི་ཕ་གའི་གྲོས་ཚོགས། ཚེས་11གི་གྲོས་ཚོགས་འདིའི་ནང་ལ་ཡིན་པ་ཡིན་ནའི་ད་ཅིག་ཕ་གའི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་མིན་པའི་གི་ཕ་གའི་ག་རེ་ཟེར་དགོས་རེད། ཡིག་ཆ་རྩ་འཛིན་གྱི་ཡིག་ཆ་གྲོས་ཚོགས་འཐུས་མི་45གི་ཕ་གའི་དང་བཀའ་ཤག་ལྷན་རྒྱས་ཀྱི་མཚན་རྟགས་བཀོད་ཐུབ་པ་ཁྲིམས་འཆར་ཅིག་བཞག་ཐུབ་པ་ཡིན་ན་ད་དེ་ང་རང་ཚོ་སྤྱི་སྒེར་ཚང་མ་ལ་ཡ་ཕན་ཐོགས་ཡ་དང་། ད་ང་ཚོའི་གི་གནད་དོན་འདི་གའི་དངོས་ཡོད་ཀྱི་གནད་དོན་དང་དྲང་པོ་གི་གནད་དོན་ཡིན་དུས་འདི་གའི་བདག་པོ་རྒྱག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་འདི་ཡིན་གཅིག་མིན་གཅིག་ད་རང་དགོངས་པ་བཞག་དགོས་འདུག་ཅེས་འདི་གཅིག་ཞུ་ཡ་ཡིན། ད་དེ་ནས་ད་ད་ལྟ་གསུམ་པ་དེ་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ད་ང་རང་ཚོའི་སྔས་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་གཞིར་བཟུང་གིས་ད་ཅིག་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། Exile Government ཟེར་ཡ་དེ་གི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དེ་འདྲ་ཕེབས་ཡོད་རེད། དེ་དེ་བཞིན་གྱི་ད་དེ་ནས་ང་རང་ཚོའི་ཅིག་ཕ་གའི་བོད་མིའི་སྒྲིག་འཛུགས་བྱས་ད་ལྟའི་ཆ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཕ་གའི་པེ་རི་སི་ཌེན་ཊི་ཟེར་ཡ་དེ་ང་རང་ཚོའི་གི་ད་ཅིག་ཕ་གའི་སྒྲིག་འཛུགས་ཀྱི་ཕ་གའི་མགོ་ལ་བཞུགས་མཁན་ཅིག་ཕ་གའི་སྲིད་སྐྱོང་ཡིན་ནའི་སུ་ཡིན་པ་ཡིན་ནའི་པེ་རི་སི་ཌེན་ཊི་ཟེར་ཡ་དེ་ཞེ་པོ་ཅིག་ཡག་པོ་འདུག་ད་དེ་ཚོའི་གི་ཐོག་ནས་ཅིག་མ་འོངས་པར་གནས་ཚུལ་ཅིག་བྱུང་པ་ཡིན་ནའི་པེ་རི་སི་ཌེན་ཊི་ཟེར་ཡ་ཚོགས་གཙོ་ཟེར་ཡ་དེ་ཨ་ནི་ཚོགས་པ་ཆུང་ཆུང་ཅིག་ལ་ཚོགས་གཙོ་ཡོང་གི་ཡོད་རེད། ཚོགས་པ་ཆེན་པོ་ཅིག་ལ་ཚོགས་གཙོ་ཡོད་རེད། ད་དཔེར་ན་སྟོབས་ཆེན་རྒྱལ་ཁབ་ཚོ་ལ་གི་ཡ་གའི་ཕ་གའི་ད་ག་རེ་ཟེར་བ་རེད། སྲིད་འཛིན་ཟེར་བ་རེད་བ། དེ་ཚོ་ལ་པེ་རི་སི་ཌེན་ཊི་ཟེར་ཡ་དེ་འདྲ་གི་མིང་ཡོད་དུས་ཙམ་པ་པེ་རི་སི་ཌེན་ཊི་ཟེར་ཡ་དེ་ཡག་པོ་ཞེ་པོ་ཞིག་འདུག་ཟེར་ནས་ད་ཁོང་གིས་འདུག་ཕ་གའི་ཐུགས་དགོངས་པ་བྱས་ནས་ཨ་ནི་ཅིག་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་བཞེས་ནས་འདུག་གསུངས་ཡོད་རེད། འདི་ཡིན་དུས་ཙམ་པ་ཡིན་པ་ཡིན་ནའི་ད་ཅིག་ད་ལྟའི་བཀའ་ཤག་སྐབས་16པ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ཕ་གའི་སྲིད་སྐྱོང་གི་མཛད་འགན་བཞེས་པའི་སྐབས་ལ་ཡ་ད་པེ་རི་སི་ཌེན་ཊི་ཟེར་ཡ་གི་ཨ་ནི་ཕ་གའི་ཚིག་འདི་གྲོས་ཚོགས་ཀྱི་དེབ་ཐོ་ཡིན་པ་ཡིན་ནའི་རེད། གང་བྱས་འདིའི་ནང་ནས་མར་བཏོན་པ་ཡིན་བྱས་ནས་གང་བྱས་ད་ཁྲིམས་ཡིག་གི་ནང་ནས་མར་བཏོན་ཚར་བ་ཡིན། འདི་འདྲས་གསུངས་བྱས་ནས་ད་གང་བྱས་མཐའ་དོན་ད་ཅིག་ཕ་གའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་དེ་ཕ་གའི་ད་ག་རེ་ཟེར་དགོས་རེད། སྒྲུབ་མ་ཐུབ་པ་འདྲ་པོ་ཅིག་འདུག་ཆགས་བསྡད་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་ད་ང་རང་ཚོ་གི་རྒྱ་གར་གྱི་ཕ་གའི་གསར་འགྱུར་བཀོད་མཁན་ཚོས་ཀྱི་ད་ཅིག་ཕ་གའི་སྲིད་སྐྱོང་མཆོག་ལ་ཡིན་པ་ཕ་གའི་བཀའ་འདྲི་ཞུས་པའི་སྐབས་དུ་བ་ལ་ད་ཁོང་ཚོས་ཚིག་དེ་ག་རེ་བེད་སྤྱོད་བཏང་གི་འདུག་ཟེར་ན། Prime Minister ཟེར་གི་འདུག་བ། Prime Minister, Tibetan Prime Ministers། ད་འདི་ཡིན་དུས་ཙམ་པ་ད་ཕ་གའི་ཅིག་གསར་འགྱུར་བཀོད་མཁན་ཚོས་ཀྱི་ད་འཕྲལ་སེལ་འཕྲལ་སེལ་ཁོ་རང་ཚོ་གསར་འགྱུར་བཀོད་ཨེ་ནས་ཕ་གའི་ཉི་མ་ཉི་མའི་ལས་ཀ་དེ་སྒྲུབ་དགོས་ཡོད་རེད་དེ། ཡིན་པ་ཡིན་ནའི་ད་དེ་འདྲའི་གི་ད་ལུང་པ་རྒྱལ་ཁབ་གཅིག་ལ་པི་རེམ་མི་ནི་སི་ཊར་གཉིས། ད་དཔེར་ན་རྒྱ་གར་གྱི་པི་རེམ་མི་ནི་སི་ཊར་མོ་དི་མཆོག་རེད་བ། འདི་ཡིན་དུས་འདི་འདྲའི་གི་གནད་དོན་གྱི་ཐོག་ནས་ང་ཚོས་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས་མ་འོངས་པར་ད་འདི་འདྲའི་གི་ཚིག་ཟིན་བྱས་ནས་རྒྱ་གར་གྲོས་ཚོགས་ནང་ལ་ཡང་གླེང་སློང་ཡོང་ཡ་དང་ང་ཚོ་བོད་མིའི་སྒྲིག་འཛུགས་དང་འདི་གས་ལ་ཡང་ཨ་ནི་ད་ལྟ་དཀའ་ངལ་མ་འཕྲད་ནས་ལོ་གཅིག་ལོ་གཉིས་རྗེས་ལ་དཀའ་ངལ་ཤུགས་ཆེན་པོ་འདི་འདྲ་འཕྲད་མ་སྲིད་པ་མེད་དུས། ཨ་ནི་གྲོས་ཚོགས་འཐུས་མི་45དང་བཀའ་ཤག་སྲིད་སྐྱོང་རྣམ་པ་ཚོས་ཐུགས་དགོངས་བཞེས་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གསར་འགྱུར་བཀོད་མཁན་ཚོ་ལ་ཡིན་པ་ཡིན་ནའི་ཅིག་པི་རེམ་མི་ནི་སི་ཊར་དེ་མ་ལབ་རོགས་གྱིས་ཟེར། ད་དེ་འདྲའི་གི་ད་ཕ་གའི་རྣམ་པ་ཚོས་གི་ཕ་གའི་བློ་བསྡུར། ཕ་གའི་བགྲོ་གླེང་བྱས་བྱས་ནས་ད་གང་ཅི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་དགོས་འདུག་མ་གཏོགས། དེ་སྔ་NDTVནང་ལ་ཡ་ཕལ་ཆེར་NDTVཡིན་ཟེར་བའི་དེ་འདྲའི་ཅིག་ནང་ལ་Tibetan Prime Minister ཟེར་ནས་ད་གང་ཅི་དེ་འདྲའི་ཅིག་དྲི་བ་དྲིས་ལན་དེ་འདྲ་ཡོང་བསྡད་ཀྱི་འདུག་ཡོང་དུས་ད་སོ་སོ་རང་ཉིད་ཡིན་པ་ཡིན་ནའི་ཨོ་ད་དེ་པི་རེམ་མི་ནི་སི་ཊར་རྒྱལ་ཁབ་ཅིག་ལ་གཉིས་དེ་འདྲའི་སྐད་ཆ་བཤད་པ་ཡིན་ན། ད་ད་ལྟ་རྒྱ་གར་ནང་ལ་ཡ་ཅིག་བོད་པ་དེ་མི་རྒྱ་གར་རྒྱ་ཆེན་པོ་ཡིན་དུས་ད་བོད་པ་ཟེར་ཧ་མ་གོ་མཁན་མང་ང་ཡོད་པ། ཆབ་སྲིད་ཀྱི་མི་སྣ་ཚོ་ཡིན་པ་ཡིན་ནའི་ཅིག་མིག་གཅིག་བཙུམ་གཅིག་གདངས། ཨམ་ཅོག་གཅིག་ཉན་གཅིག་བཀག་བྱས་འདུག་བསྡད་ཡོད་རེད་མ་གཏོགས། ད་དེ་འདྲའི་གི་ཕ་གའི་ཆབ་སྲིད་ནང་ལ་བེད་སྤྱོད་བཏང་མཁན་གྱི་གནད་འགག་འདྲ་པོ་ཆགས་པ་ཡིན་ན་ད་ང་ཚོ་ག་འདྲས་བྱེད་ཀྱི་ཡིན་པ། ད་འདི་རྣམ་པ་ཚོས་ཐུགས་དགོངས་བཞེས་རོགས་གནང་ཟེར་ནས་འདི་གཅིག་ཞུ་ཡ་ཡིན། ད་དེ་དང་སྦྲགས་བྱས་ནས་ད་ཨང་ཀི་གསུམ་པ་བྱས་བཞི་པ་འདི་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ བཀའ་ཤག་སྐབས་16་གི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ང་ཚོ་བོད་པ་དེ་གས་ཅིག་བོད་མི་དེ་གས་རྡོག་རྩ་གཅིག་སྒྲིལ་དང་ང་ཚོ་དེ་གས་ག་རེ་ཟེར་དགོས་རེད། འཆམ་མཐུན་གོམ་པ་མདུན་སྤོས་རྒྱག་ཡག་གི་ཐོག་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ང་ཚོ་མི་མང་ལ་ཡང་ལམ་སྟོན་སློབ་གསོ་དང་བཀའ་སློབ་དེ་ཡང་སེ་ཡང་སེ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ད་ང་ཚོ་ད་ལྟ་ཕ་གའི་59་ལ་ང་ཚོ་བཙན་བྱོལ་སླེབས་པ་ནས་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་50་ལྷག་ཅིག་རིང་ག་ལ་ད་ཕ་གའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་འདུག་གནང་བྱས་ནས་དངོས་གནས་དྲང་གནས་ད་ང་རང་ཚོ་ཕ་གའི་མི་མང་འདི་གས་ཅིག་རྡོག་རྩ་གཅིག་སྒྲིལ་དང་སེམས་ཐག་ཉེ་པོ། ཨ་ནི་ཅིག་ཕ་གའི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་འདི་གས་ལ་ཡིན་ནའི་གུས་བརྩི་ཡིད་ཆེས་ཆེ་མཐོང་འདུག་བྱེད་བསྡད་ཀྱི་ཡོད་རེད། ད་དེ་ནས་ཕ་གའི་མི་ལོ་10་རིང་ག་ལ་ད་ད་ལྟ་འདས་པའི་མི་ལོ་10་རིང་ག་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་མེད་པ་ནང་བཞིན་བྱེད་ཤོག་གསུངས་བྱས་ནས་ཨ་ནི་ད་ཕ་གའི་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་དེ་ང་ཚོ་མི་མང་ལ་གནང་སོང་བ། འདིའི་སྐབས་དེ་ལ་ཡང་ད་ང་ཚོ་མི་མང་ཕ་གའི་ད་ག་རེ་ཟེར་དགོས་རེད། རང་དབང་ཅན་གྱི་ལུང་པར་ཡོད་བསྡད་མཁན་གྱི་ས་ཕྱོགས་གང་ས་ནས་ཕེབས་པའི་གནད་ཡོད་མི་སྣ་མི་མང་500་ལྷག་ཙམ་ཅིག་ང་ཚོ་ཕ་གའི་རྡ་རམ་ས་ལ་འཛོམས་ཡིན་པ། ང་ཚོ་ཡ་གི་རྡ་སྟེང་བོད་ཁྱིམ་གྱི་ཚོགས་ཁང་ཆེན་མོའི་ནང་ལ་ང་ཚོ་འཛོམས་ཡིན་པ། ད་ག་ནང་བཞིན་གྱི་ད་ང་ཚོ་མ་གའི་ཅིག་གི་མི་500་ཙམ་ད་ཚོགས་འདུ་ཚོགས་བྱེད་དུས་བསམ་ཚུལ་བཏོན་ཡ་དང་དེ་ཚོ་ད་དཔེ་དེ་ཁག་པོ་ཞེ་པོ་ཅིག་ཡོད་དུས་ང་ཚོ་ཚོགས་ཆུང་བགོ་བཤའ་བརྒྱབ་བྱས་ཚོགས་ཆུང་ཕལ་ཆེར་ག་ཚོད་རེད་ཅིག་ཕ་གའི་ཆ་བགོས་བྱས། ཚོགས་ཆུང་དེ་ནས་ཨ་ནི་བསམ་ཚུལ་བསྡུ་ལེན་བྱས། བསམ་ཚུལ་བསྡུ་ལེན་བྱེད་སྐྱོར་དེ་གས་ཨ་ནི་ཕ་གའི་ཚགས་འདྲ་བརྒྱབ་བྱས་ནས་ཨ་ནི་དེའི་ནང་ནས་སྤྱི་ལ་ག་རེ་སྤུངས་དགོས་འདུག་དེ་གས་སྤུངས་བྱས་ནས་ང་ཚོ་ཕ་གའི་རྡ་སྟེང་བོད་ཁྱིམ་གྱི་ཚོགས་ཁང་ཆེན་མོའི་ནང་ལ་འཛོམས་རེད་བ། ད་དེའི་སྐབས་དེར། དེའི་སྐབས་དེར་ད་ད་ལྟ་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ཕ་གའི་མཛད་འཕྲིན་བཞེས་པའི་སྐབས་ལ་རེད། སོང་ཙང་ད་མཐའ་དོན་ང་ཚོས་ཀྱི་ཕ་གའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕ་གའི་ང་ཚོ་ཆབ་སྲིད་ཀྱི་སྐུ་དབང་མི་མང་གནང་པ་རེད་དེ། ད་ལྟའི་ཆ་ལ་མུ་མཐུད་ནས་ཐུགས་འགན་བཞེས་དགོས་ཡ་དང་། ཡང་གལ་སྲིད་འདི་འདྲའི་གི་རྩ་བ་ནས་ཕ་གི་མིན་པ་ཡིན་ནའི་ད་ད་ལྟ་ཨིན་ཇི་གི་རྒྱལ་པོ་རྒྱལ་མོ་གི་དཔེ་ལེན་ཡ་ལ་སོགས་པ་འདི་འདྲའི་གི་ཕ་གི་རིམ་པ་བང་འདྲ་ཅིག་མ་སོང་ནས་མར་སྒྲིག་བྱས་ནས་ཨ་ནི་ཡ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ང་ཚོ་འཛོམས་ཡིན་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེད་ཕེབས་གནང་བྱས་ནས་ཨ་ནི་དེའི་སྐབས་དེ་བཀའ་སློབ་གནང་སོང་བ་ད། གནང་བྱས་ནས་ད་དེ་གས་ཁོང་གི་དགོངས་པ་བཞེས་ཡ་དེ་གས་ཕུགས་ཐག་རིང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ད་ལྟའི་དུས་ཚོད་ལ་རན་པ། ཨ་ནི་ཅིག་གི་ཅིག་མ་འོངས་པའི་ད་ང་རང་ཚོ་བོད་པ་དེ་གས་མི་མང་རང་གིས་འགོ་ཁྲིད་ཐུབ་ཡ་དེ་འདྲའི་ཆེད་དུ་ཡིན་བྱས་ནས་ད་གང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གང་བྱས་དགོངས་པ་གཙོ་བོ་འདྲ་བོ་དེ་ད་མི་མང་གིས་ཕ་གིར་ང་ཡོད་པའི་སྐབས་དེ་ད་འགན་འཁྱེར་ཤོག་ཟེར་ནས། འོ་དུས་དེ་ནས་བྱས་ནས་ད་ཕ་གིར་སྲིད་སྐྱོང་ཕ་གིར་ག་རེ་ཟེར་དགོས་བློ་བཟང་སེང་གེ་མཆོག་ཕ་གིར་ད་སྲིད་སྐྱོང་གི་ལས་གནས་ལ་འདུག་སེ་ཕེབས་དགོས་ཡ་དང་དེ་འདྲའི་གི་ད་བཀའ་ཤག་ད་གོང་མ་ལོ་10་ཨེ་ནི་ཅིག་ཐོག་མ་དེ་ལ་ད་ཅིག་བཀའ་བློན་ཁྲི་པ་རེད། ད་དེ་ནས་ཨེ་ནི་ཕ་གིར་ད་ཅིག་གོང་དུ་ཞུས་པ་ནང་བཞིན་གྱི་ད་དེའི་སྐབས་དེ་ཕལ་ཆེར་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་མཁན་དེ་ད་ཕ་གིར་བཀའ་བློན་ཁྲི་པ་ཁྲི་ཟུར་ཁྲི་པ་ཟེར་དགོས་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཡིན་པ་ཡིན་ནའི་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཡིན་པ་ཡིན་ནའི་རེད། བྱས་གང་བྱས་གང་ལྟར་ད་གང་བྱས་ང་རང་ཚོ་ཅིག་མི་མང་གི་ཕ་གིར་དམངས་གཙོ་ལོངས་སུ་སྤྱོད་ནས་ལོ་10་དེ་རིང་ག་ལ་དངོས་གནས་བོད་མི་འདི་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཞེ་པོ་ཡག་པོ་ཆགས་སོང་བ། ཡིན་པ་ཡིན་ནའི་ད་དེ་ནས་སྐུ་ཚབ་དོན་གཅོད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ད་དུས་དེ་ནས་བྱས་ནས་ད་མི་མང་ནང་ལ་ཡང་ངོ་རྒོལ་རྒྱག་མཁན་ཁག་ཅིག་ཕེབས་བྱས་ནས་ད་ཅིག་གི་འཛམ་བུ་གླིང་གི་ད་དཔོན་པོ་དཔེར་ན་རྒྱལ་ཁབ་མང་པོ་གི་དཔོན་པོ་ཡོད་རེད། འཛམ་བུ་གླིང་རྒྱལ་ཁབ་ཕལ་ཆེར་ད་200་ཟམ་མ་ཟིན་པ་དེ་འདྲ་ཡོད་རེད་བ། ཁོང་རྣམ་པ་ཚོ་ད་ཅིག་རྒྱལ་ཁབ་གཅིག་ནས་གཅིག་ལ་ཡ་ཕ་གི་གཟིགས་སྐོར་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་ད་མི་མང་གི་གནམ་ཐང་དང་དེ་འདྲ་ལ་ཕ་གི་སླེབས་བྱས་ངོ་རྒོལ་རྒྱག་མཁན་ག་བ་ཡོད་ད། ད་ཡིན་པ་ཡིན་ནའི་ང་རང་ཚོའི་གི་སྐབས་དེ་ལ་ཡ་ད་དེ་འདྲའི་གི་བང་འདྲ་བསྒྲིགས་ནས་ད་ཅིག་ཕ་གའི་སྤྱི་ཚོགས་ནང་ལ་ཡ་མི་མང་གི་སེམས་འཁྲུག་ཨེ་ནས་ཅིག་ཕ་གའི་བློ་མ་བདེ་བོ་བྱས་བྱས་ནས་ཨེ་དེ་འདྲའི་གི་ཐོག་ནས་ད་ག་ལེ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 ་བྱས་བྱས་ནས་ད་ང་ཚོ་ཅིག་བོད་མིའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་བ། དེ་དེ་བཞིན་གྱི་ད་ང་ཚོ་བོད་པ་མང་ང་ཡོད་སའི་གི་ས་ཆ་ཅིག་སྦེལ་ཀོབ་ཡིན་པ་ཡིན་ནའི་རེད། མོན་གྷོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་རྡ་རམ་ས་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཨ་རི་ནིའུ་ཡོག་ཁེ་ན་ཌ་ལ་སོགས་པ་ད་བོད་པ་མང་ས་དེ་གའི་གི་ས་ཆའི་ནང་ལ་ག་ལེ་ག་ལེ་དཀའ་ངལ་མང་པོ་འཕྲད་ཡོང་གི་འདུག་བ། འདི་ཡིན་དུས་ཙམ་ནས་ད་ང་རང་ཚོ་གི་ཅིག་བོད་དོན་གྱི་ཕ་གའི་བདེན་མཐའ་གསལ་ཡ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་རྩ་དོན་ག་འདྲ་འདྲ་པོ་ཞིག་ཡིན་པ་ཡིན་ནའི་འདི་གས་གལ་ཆེན་པོ་རེད་དེ། ད་ད་ལྟའི་བཀའ་ཤག་སྐབས་16་འདི་གི་ད་དུས་ཡུན་ལོ་2་ཟ་མ་ཟིན་པ་ཞིག་ཡོད་དུས་ཙམ་ནས་འདིའི་རིང་ལ་དེ་ལ་ཡ་ཤུགས་རྒྱབ་ཡ་དེ་གལ་ཆེ་ཤོས་དེ་ང་ཚོ་ད་བོད་མི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་འདི་གས་ཤུགས་སྐྱོན་བྱས་ནས་ཨེ་ནི་བཀའ་སློབ་ཡང་སེ་ཡང་སེ་གནང་དགོས་འདུག་ད་ད་ལྟ་ཡ་གི་རྡ་རམ་ས་ལ་ཕེབས་བསྡད་མཁན་གྱི་གཞི་རིམ་མི་མང་གི་མིང་མཚན་སྣོམ་བསྡད་མཁན་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་ཕ་གའི་ཁོང་རྣམ་པ་ཚོའི་དགོངས་པ་དངོས་ཡོད་གནས་ཚུལ་ཡིན་པ་དེ་ལ་བསྔགས་བརྗོད་གནང་། ཨེ་ནི་ཡང་འགྲིག་ཕ་གའི་ཅིག་ད་མ་འོངས་པ་ལ་ཡང་ང་ཚོ་ལུང་པ་ཡོད་མ་རེད། ས་སྦ་ར་གང་ཡོད་མ་རེད། རྒྱ་གར་གཞུང་ལ་ང་ཚོ་བལྟས་བསྡད་ཡོད་རེད། རྒྱ་གར་གཞུང་གིས་ང་ཚོའི་རྣམ་པ་ཚོས་ཀྱི་ད་ཕ་གའི་རྡ་རམ་ས་ལ་ཕེབས་ཕ་གའི་ངོ་རྒོལ་རྣམ་འགྱུར་གནང་ཡ་དང་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕ་གའི་བཀའ་ཤག་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ཡིན་ནའི་རེད། རྣམ་པ་ཚོས་ཀྱི་དགོངས་པ་བཞེས་སྟངས་དང་ཨེ་ནི་ཕ་གའི་མི་མང་སྣེ་ཁྲིད་སྟངས་དེ་གས་ཡིན་པ་ཡིན་ནའི་རྒྱ་གར་དཔོན་རིགས་དང་རྒྱ་གར་གྱི་གསང་བ་ལས་ཁུངས་དང་རྒྱ་གར་ཆབ་སྲིད་པ་མང་པོ་ཞེ་པོ་ཅིག་ཤེས་བསྡད་ཡོད་རེད་བ། སོང་ཙང་ད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་དང་ཨེ་ནི་མཐུན་སྒྲིལ་འདི་གས་ད་གལ་ཆེ་ཤོས་ཅིག་ཆགས་འགྲོ་གི་འདུག་སོང་ཙང་ད་ད་རིང་བཀའ་ཤག་གི་ཕ་གའི་ལས་འགན་གཙོ་བོ་འདྲ་པོ་དེ་ད་དུས་ཚོད་ལྷག་བསྡད་པ་དེ་ང་ཚོ་བོད་མི་དེ་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བཟོ་ཡག་དང་ཨེ་ནི་ས་ཕྱོགས་ག་པར་ཕེབས་པ་ཡིན་ནའི་བཀའ་སློབ་གནང་བྱས་ཕྱོགས་གཅིག་མིན་པ་བྱས་ད་ང་ཚོ་རྡོག་རྩ་གཅིག་སྒྲིལ་བཟོས་གནང་ཡག་དང་ཨེ་ནི་རབ་བྱུང་རབ་ལ་བྱུང་པ་ཡིན་ན་ད་བཀའ་ཤག་དང་སྤྱི་འཐུས་རྣམ་པ་ཚོས་ཀྱི་ཕ་གའི་གསོལ་བ་ཕུར་ཚུགས་སུ་བཏབ་བྱས་ནས་ང་ཚོ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཡིན་པ་ཡིན་ནའི་ཅིག་ད་ག་རེ་ཟེར་དགོས་རེད། རྡ་རམ་ས་ལ་ཡང་གསུང་ཆོས་ཡང་སེ་ཡང་སེ་གནང་ནས་བསྟན་པ་དང་འགྲོ་བའི་དོན་དུ་གནང་བསྡད་ཀྱི་ཡོད་དུས་ད་ང་ཚོ་མི་མང་ནང་ལ་ཡང་ད་དེ་སྔ་2021་རེད། གཅིག་གི་ནང་ལ་ཡང་ད་ཕ་གའི་འོས་བསྡུ་སླེབས་ལ་ཉེ་བ་ཡོད་པ་སྤྱི་ཟླ་4་པའི་ཏ་རིག་8་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ཨེ་ནི་ཕ་གའི་ཅིག་བཅའ་ཁྲིམས་འདི་གའི་འགྲེལ་བཤད་ཅིག་གནང་། ཨེ་ནི་ཕ་གའི་རྙོག་དྲ་ཡོད་པའི་སྒང་དེ་ལ་རིན་པོ་ཆེ་ཕེབས་བྱས་ནས་ཡང་དེ་ཅིག་འགྲེལ་བཤད་ཅིག་གནང་། ཨེ་ནི་མཐའ་དོན་འདི་ད་མི་མང་གིས་ཐག་བཅད་ཀྱི་རེད་ད་འདུག་བཀའ་ཕེབས་བྱས་ནས་ད་ད་ལྟ་ད་མི་མང་གིས་ད་རྡ་རམ་ས་ལ་ཕེབས་བསྡད་ཡ་ད་མི་མང་ནང་ལ་ད་ནང་ཁུལ་ཕ་གའི་ཅིག་ས་ཆ་རྒྱ་ཆེ་ས་ད་ག་འདྲའི་འདྲ་པོ་བྱས་ནས་རྙོག་དྲ་གླེང་སློང་ག་འདྲའི་ཅིག་ཡོང་གི་འདུག་དྲ་རྒྱ་ནང་ཅིག་གཟིགས་དང་། འདི་ཡིན་དུས་ཙམ་པས་ད་འདི་གས་ཕ་གའི་མེ་ནང་ལ་ཆུ་བླུག་ཡ་འདྲ་པོ་འདི་ད་སྐྱབས་རྗེ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ད་གསུང་ཆོས་གནང་ཐུབ་ཀྱི་ཡོད། མི་མང་ཡོངས་ལ་གནང་ཡ་ད་དེ་འདྲའི་མི་ས་ཕྱོགས་གང་སར་ཕེབས་ཡ་སྐུ་ངལ་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཅིག་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་ཨེ་ནི་ཅིག་མི་མང་གི་ཐུགས་འགན་འཁྱེར་དགོས་འདུག་གསུང་ཡ་དེ་གི་ཕ་གའི་ཅིག་ག་རེ་ཟེར་དགོས་རེད། དགོངས་པ་ནང་ག་རེ་ཡོད་པ་དེ་ཕྱི་གསལ་ནང་གསལ་བཀའ་སློབ་ཅིག་གནང་ཡ་ལ་ད་ད་རིང་བཀའ་སྤྱི་གཉིས་ཀྱི་ཐོག་ནས་ཕ་གའི་ཐུགས་འགན་བཞེས་བྱས་ནས་ད་དོན་དག་ངས་ཞུ་ཡ་དོན་དག་རྡོག་རྡོག་དེ་ད་ང་ཚོ་བོད་པ་ཕྱི་ལ་ཡོད་བསྡད་མཁན་དེ་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཅིག་དགོས་འདུག་མ་གཏོགས་ད་ང་ཚོ་ག་ལེ་ག་ལེ་ད་བོད་པ་དེ་གའི་བོད་ནང་ལ་ཡིན་པ་ཡིན་ན་རྒྱ་ནག་དམར་པོའི་གཞུང་གིས་ང་ཚོའི་སྐད་ཡིག་དེ་གའི་མེད་པ་བཟོས་གནང་བཟོ་གི་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་ག་རེ་ཟེར་དགོས་རེད། ཕྱི་ལ་ཡོད་པའི་རང་དབང་ཅན་གྱི་ལུང་པ་ལ་ཡོད་མཁན་བོད་པ་འདི་གས་ཡིན་པ་ཡིན་ནའི་ད་ང་ཚོ་གཅིག་གིས་གཅིག་ལ་སུན་སྣང་དང་གཅིག་གིས་གཅིག་ལ་ཕ་གའི་གཅིག་ག་རེ་ཟེར་དགོས་རེད། ད་གཅིག་མཉམ་དུ་འཛོམས་ཡག་དང་མཐུན་སྒྲིལ་བྱེད་ཡག་དང་འདི་གས་ལ་ཨེ་ནི་གཅིག་ཕ་གི་གཅིག་རེད་འདི་གཉིས་རེད་ཟེར་ཡག་འདྲ་པོ། ད་ད་ལྟ་དཔེར་ན་སྐད་ཆ་མང་ཤོས་ཅིག་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་དར་ནག་དར་ནག་ཟེར་ཡག་དེ་འདྲ། ཟེར་ཡ་དེ་འདྲའི་དངོས་གནས་བྱས་ན་དར་ནག་ཟེར་ཡ་དེ་ཅིག་ཕ་གའི་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ད་ཕ་གའི་ཆོས་ལ་མ་དགའ་བ། དེ་འདྲའི་གི་ཨེ་ནི་ཅིག་དར་ལྕོག་ནག་པོ་འཁྱེར་ཡ་དང་། ད་ག་ནང་བཞིན་གྱི་ཅིག་གི་ཕ་གའི་དར་ལྕོག་ནག་པོ་འཁྱེར་བསྡད་མཁན་འདི་གས་ཅིག་གི་ཕ་གའི་ང་ཚོ་མ་སོང་ན་ཅིག་གི་མི་གདུག་རྩུབ་ཅན་དང་། འདི་འདྲའི་གི་ཨེ་ནི་དཔེ་དྲག་སྤྱོད་ཅན་དང་འདི་འདྲའི་གི་འཁྱེར་བསྡད་ཡ་གི་དར་ཆ་ཅིག་ཡིན་དུས་ཙམ་ནས་ཨེ་ནི་དར་ནག་དར་ནག་ཟེར་ཡ་དེ་འདྲའི་དང་ཨེ་ནི་ཕ་གའི་ད་དབྱེ་བ་ཕྱེ་འགྲོ་གི་འདུག་བ། དཔེར་ན་ད་ང་ཚོ་བོད་པའི་ནང་ལ་ད་ལྟ་འདི་འདྲའི་གནས་ཚུལ་མང་པོ་ཅིག་གོ་ཡོང་གི་འདུག་ཤེས་ཀྱི་འདུག་སོ་སོ་ཡིན་པ་ཡིན་ནའི་གནས་ཚུལ་དེ་ཚོ་གོ་ཤེས་བྱེད་དུས་ད་དཔེ་དེ་ང་ཚོ་ད་ག་བ་འདྲ་ཅིག་སླེབས་ཡོད་ན་བསམ་པ་ཅིག་ཡོང་གི་འདུག་བ། དཔེར་ན་ད་ལྟ་ང་རང་ཚོ་བོད་པ་ཁ་ཤས་ཁ་ཤས་ད་གཅིག་གཉིས་མ་རེད་མང་པོ་ཅིག་གིས་ག་རེ་གསུང་གི་འདུག་ད་ཅིག་ང་རང་ཚོ་འདུག་བ་ཅིག་མ་འོངས་པ་ལ་ཅིག་གི་ཕ་མ་སྤུན་ཀྱག་ཡིན་ནའི་རེད། འདུག་བ་གཉེན་སྒྲིག་བྱེད་མཁན་ཡིན་ནའི་རེད། དགའ་བོ་ཡིན་ནའི་རེད། གྲོགས་པོ་ཡིན་ནའི་རེད། ཁོང་ཚོ་ཁོང་རྣམ་པ་ཚོས་གསུང་གི་འདུག་བ། ད་འདི་དར་ནག་མ་རེད་པས། དར་ནག་མ་རེད་པས། ད་དཔེར་ན་ཅིག་དགའ་པོ་ཉེ་པོ་ཡིན་པ་ཡིན་ནའི་དར་ནག་རེད་ཟེར་དུས་ཡང་ཁོ་ཐག་རིང་པོ་ཅིག་བཞག་བཞག་གི་འདུག་བ། ཡང་གྲོགས་པོ་དེ་ཚོ་ཡིན་གྲོགས་པོ་དཔེ་དེ་ད་རྒྱ་གར་ནང་ལོ་མང་པོ་གྲོགས་པོ་བྱས་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་ཡང་འདི་དར་ནག་མ་རེད་པས་ཟེར་ཡ་ཅིག་ཁ་སང་ང་རྒྱ་གར་ནང་འགྲོ་དུས་སྐད་ཆ་བཤད་མཁན་མང་པོ་ཞིག་འདུག་བ། དར་ནག་མ་རེད་པས། དར་ནག་མ་རེད་པས། ང་ལས་ཚུར་སྐད་ཆ་དྲི་མཁན་དེ་འདྲ་འདུག་ཁྱེད་རང་དར་ནག་མིན་པས་ཟེར་དེ་འདྲ། བྱས་ཙང་ད་གང་བྱས་གང་ལྟར་ད་དེ་འདྲས་ཀྱི་ང་ཚོ་སྤྱི་ཚོགས་ནང་ལ་ཅིག་མིང་མང་པོ་བྱས་ད་ད་ལྟ་གཞི་རིམ་མི་མང་ཟེར་ཡ་གི་ད་བོད་པའི་མི་1000་2000་ཅིག་རེད། ང་ཚོ་བོད་མི་རྒྱ་གར་ནང་ལ་རང་དབང་ཅན་གྱི་ལུང་པའི་ནང་ལ་སྐྱབས་བཅོལ་ཡོད་བསྡད་མཁན་ད་105000་གསུང་གི་ཡོད་རེད། དེ་ཡིན་དུས་ཙམ་ནས་ང་ཚོས་ཅིག་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གྲོས་ཚོགས་ནང་ལ་ཐག་གཅོད་བྱེད་ཡ་ཡིན་ནའི་རེད། འདི་གས་ང་ཚོ་ཅིག་ཕྱི་ལ་ཡོང་མཁན་བོད་མི་105000་དེ་གི་སྐུ་ཚབ་ཀྱིས་ཐག་གཅོད་བྱེད་ཀྱི་རེད་མ་གཏོགས། མི་1000་2000་ཅིག་གིས་ཐག་གཅོད་བྱས་ནས་ཨེ་ནི་ཕ་གའི་སྒྲིག་ཕ་གའི་ཐག་གཅོད་བྱེད་ཡག་གི་ཕ་གའི་རང་དབང་བཀའ་མོལ་གསུང་ཡག་གི་རང་དབང་ཡོད་རེད་དེ་ཐག་གཅོད་བྱེད་ཡག་གི་རང་དབང་དེ་ཡོད་མ་རེད། ག་རེ་ཞུས་པ་ཡིན་ན་ད་ང་ཚོ་མི་105000་གི་ཕ་གའི་ད་ལྟ་ང་རང་ཚོའི་མངོན་འདོད་དང་། འདི་གས་ག་རེ་ཡིན་མིན་དེ་རྣམ་པ་ཚོས་ཀྱི་ཕ་གའི་མཁྱེན་གྱི་ཡོད་མ་རེད། ད་1000་2000་ཡོད་གསུང་མཁན་འདི་གས་ཀྱི་ཨེ་ནི་ང་ཚོའི་འདོད་པ་ཡོད་པ་ད་ག་རང་བྱེད་དགོས་ཡོད་ཟེར་ལབ་པ་ཡིན་ན་འདི་ཏག་ཏག་ཅིག་ཕ་གའི་དམངས་གཙོའི་རང་དབང་གི་ཐོག་ནས་ཏག་ཏག་བསྡད་ཀྱི་མེད་དུས་ཙམ་ནས་ཨེ་ནི་ཕ་གའི་105000་འདིར་དག་གི་ཡོད་རེད་མ་གཏོགས་ད་རྣམ་པ་ཚོས་དགོངས་ཚུལ་གསུང་ཡ་འདི་གལ་ཆེན་པོ་རེད། འདི་ཡིན་དུས་ཙམ་ནས་ད་དེ་འདྲས་ཀྱི་ད་ད་ལྟ་ང་ཚོ་དཀའ་ངལ་འཕྲད་རྡ་རམ་ས་ལ་ཡ་གི་འགྲོ་སོང་ཞེ་པོ་ཅིག་བཏང་གནང་གི་འདུག་བ། ད་འགྲོ་སོང་འདི་འདྲའི་མང་པོ་དངུལ་བཏང་ཡ་དེ་ཚོ་ད་དངུལ་དེ་ཚོ་ག་ནས་ཡོང་གི་ཡོད་རེད། དཔལ་འབྱོར་དེ་ཚོ་ག་ནས་སླེབས་ཀྱི་ཡོད་རེད། འདི་གས་ཡིན་པ་ཡིན་ནའི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ཨེ་ནི་སྲིད་སྐྱོང་ཨེ་ད་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ནའི་འདི་གས་ལ་ཡིད་གཟབ་བྱས་བྱས་ནས་ད་གང་བྱས་ང་ཚོ་བོད་པའི་ནང་ལ་ཡ་འཛུལ་བྱས་ནས་ད་ང་ཚོ་ཁ་འཐོར་བཏང་གི་འདུག་བ། ད་ངས་འགྲེལ་བཤད་རྒྱག་མ་རྣམ་པ་ཚོས་མཁྱེན་བསྡད་ཡོད་རེད་དེ། ད་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་གསུང་དགོས་ཡོད་ནའི་གསུང་བྱས་ནས་ངའི་མིང་བཏོན་བྱས་ད་མི་མང་ནང་ནས་འདི་འདྲས་ཅིག་བཤད་ཀྱི་འདུག་ད། མི་འདི་གི་སྐད་ཆ་འདི་བཤད་ཀྱི་འདུག་ད་བྱས་ནས་གསུངས་པ་ཡིན་ནའི་ཕ་གི་ད་གསུང་རོགས་གནང་ཞུ་ཡ་ཡིན། སོང་ཙང་ཨེ་ནས་ད་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་འོ་ད་འདི་གཅིག་ཞུ་ཡ་ཡིན། ཨེ་ནས་ད་ག་ནང་བཞིན་གྱི་ད་ཅིག་གི་ག་རེ་ཟེར་དགོས་རེད། ད་རིང་གི་སྤྱི་འཐུས་གྲོས་ཚོགས་འདིའི་ནང་ལ་ཡ་ཨེ་ནས་ཅིག་ཕ་གའི་ཅིག་བཀའ་ཤག་དང་ལྷན་རྒྱས་དང་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། མཆོག་ཏུ་བཀུར་བའི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ད་ཕ་གའི་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ་ཆེ་འབྲིང་ད་ཆུང་ག་རེ་ཡིན་པ་ཡིན་ནའི་འདི་གས་ཡ་བསྐོ་ཐུབ་ཡ་ཡིན་པ་ཡིན་ནའི་འདི་གས་ལ་འབད་བརྩོན་གནང་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་སོང་ཙང་ད་མི་ཕ་གའི་སྤྱི་འཐུས་གྲོས་ཚོགས་ཀྱི་ཕ་གའི་ཕྱག་ལས་གནང་ཡ་འདི་གས་བཟང་ཕྱོགས་ཀྱི་རྣམ་པ་ཕེབས་བསྡད་པ་ཅིག་སོ་སོས་ངོས་འཛིན་འདུག་བྱེད་ཀྱི་ཡོད། སོང་ཙང་ཨེ་ནི་ཅིག་ཕ་གའི་སྤྱི་འཐུས་ནང་ལ་གྲོས་ཚོགས་འཐུས་མི་ཚོ་ཡིན་པ་ཡིན་ནའི་ཚང་མས་ཀྱི་མཆོག་གསུམ་དཔང་དུ་བཙུགས་བྱས་ནས་ཕ་གའི་བོད་སྤྱི་པའི་ལས་ཀ་བྱེད་ཀྱི་ཡིན། འཛེམ་ཟོན་དང་འདི་འདྲས་ཀྱི་ཁྱོན་ནས་བྱེད་ཀྱི་མེད། ད་གང་བྱས་འདི་འདྲས་ཀྱི་ཕ་གའི་བཀའ་མོལ་ཤུགས་ཆེན་པོ་ཞིག་གསུང་གི་ཡོད་རེད་དེ། ཡིན་པ་ཡིན་ནའི་གསུངས་པ་ནང་བཞིན་གྱི་ད་སོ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 འི་དཔང་པོ་ཕེབས་བྱས་ནས་ད་ལོ་ལྔ་རྫོགས་ལ་ཉེ་བ་ཡོད་དུས། ད་དེའི་རྗེས་ལ་སྤྱི་འཐུས་ཕེབས་ཀྱི་ཡོད་མེད་དེ་གས་ཤེས་ཀྱི་མ་རེད། དེ་ཡིན་དུས་ད་སོ་སོ་ཅིག་རྒན་གོག་ཆགས་ནས་ཉལ་སའི་ནང་ལྷག་པ་ཡིན་ནའི་འགྱོད་པ་མེད་པ་བྱས་ནས་ངའི་སྔས་མ་རྒྱ་ཆེའི་མང་ཚོགས་ཀྱིས་ངས་ཀྱི་ད་ཅིག་བོད་སྤྱི་པའི་རྩ་དོན་གྱི་ལས་ཀ་བྱེད་ཀྱི་ཡིན་བྱས་ནས་མི་མང་ཚོ་ལ་ཕར་རེ་སྐུལ་ཞུས། མི་མང་ཚོ་ཡིན་པ་ཡིན་ནའི་ཨེ་ནི་ཅིག་ང་ལ་རེ་བ་དང་ཡིད་ཆེས་བྱས་ནས་འོས་ཤོག་དེ་ཚོ་བླུགས་བྱས་ནས་ཨེ་ནི་ད་ངས་ཀྱི་འདི་སྐབས་དེ་ལ་ཡ་དངོས་གནས་དྲང་གནས་འཛེམ་ཟོན་མེད་པའི་ལས་ཀ་འདི་འདྲས་ཅིག་བྱེད་ཐུབ་སོང་བསམ་ནས་ཅིག་ཕ་གིའི་དགའ་པོའི་ངང་ནས། སེམས་པ་སྐྱིད་པོའི་ངང་ནས་ད་མི་ཚེ་རྫོགས་པ་ཡིན་ན་དེ་བཀྲ་ཤིས་བདེ་ལེགས་རེད་བ། ད་དེ་མིན་པ་སྐབས་དེ་ལ་ཡང་ད་དེ་འདྲའི་གོ་སྐབས་ཡག་པོ་ཞིག་རག་བྱུང་སྟེ་ངས་མི་འདིའི་ཁ་ལ་བལྟས་པ་ཡིན། མི་འདི་གི་སྐད་ཆ་འདི་བཤད་ཀྱི་འདུག་མི་འདི་གི་ཁོ་ཚོས་ང་ལ་ཕ་གིའི་ཟ་ཁང་ནང་ཁྲིད་ནས་ཞལ་ལག་ཐེངས་མ་འགའ་ཤས་བཏང་བྱས་ད་གང་བྱས་གཞུག་གུ་ལ་ང་སྐད་ཆ་བཤད་ཡ་དེ་འདྲའི་གང་ཡང་བྱུང་མ་སོང་། ད་བློ་ཕམ་པོ་འདྲ་བྱུང་སོང་། ཨ་ཁ་དེ་དུས་ཞེ་པོ་ཅིག་མགོ་འཁོར་ཤག་བསམ་པ་ཡིན་ན་ཨེ་ནི་ད་ཚར་ཚར་རེད་བ། སོང་ཙང་ཨེ་ནི་ད་དེ་གས་ཅིག་དགོངས་པ་བཞེས་བྱས་ནས་ད་གལ་སྲིད་ང་སྤྱི་འཐུས་ཡིན་པ་ཡིན་ན་ད་ངས་ཀྱི་ད་རེས་གྲོས་ཚོགས་འདིའི་ནང་ལ་གནད་དོན་ཁག་འདི་གས་ཨེ་ནི་ཅིག་ཕ་གིའི་ཐུགས་ཕན་གསོས་ཀྱི་ཡོད་ནས་མེད་ནས་གླེང་སློང་བྱེད་ཡ་ལ་100%ཆོད་སེམས་བརྟན་པོ་ཡིན། སོང་ཙང་ད་ད་ལྟ་ང་སྤྱི་འཐུས་མིན་པ་ཡིན་དུས་ད་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་45དང་ཨེ་ནི་སྲིད་སྐྱོང་ཨེ་ནི་བཀའ་ཤག་ལྷན་རྒྱས་ཟེར་ནས་ད་བཀའ་བློན་གསུམ་ཅིག་ཡོད་རེད་བ། དེ་གས་ལ་ཡང་འབོད་སྐུལ་ཞུ་ཡ་དང་ཨེ་མཐའ་དོན་ད་ཅིག་ཕ་གིའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡིན་པ་ཡིན་ནའི་ཅིག་ད་ལྟ་ལོ་གཉིས་ཟ་མ་ཟིན་མ་ཅིག་ཡོད་དུས་བཀའ་བློན་བཞི་དེ་བསྐོས་གནང་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། ག་རེ་ཞུས་པ་ཡིན་ན་ད་ཅིག་ཕ་གིའི་ད་ལྟ་སྲིད་སྐྱོང་གི་ཕ་གིའི་ཁུར་ཞེ་པོ་ཅིག་སྣོམ་བྱས་ནས་ཕ་གིའི་ཅིག་གི་ལྷན་ཁང་བཞི་དང་ཨེ་ད་ག་ནང་བཞིན་གྱི་ཕ་གིའི་སྲིད་སྐྱོང་གི་འགན་འདི་སྣོམ་བྱས་ནས་ཕེབས་འགྲོ་གི་ཡོད་རེད། འགྲིག་འགྲོ་གི་ཡོད་རེད། ཕྱག་ལས་གནང་ཡ་འགྲིག་འགྲོ་གི་ཡོད་རེད། ག་རེ་ཟེར་ན་ད་སྲིད་སྐྱོང་ཅིག་གི་ཕ་གིའི་ཕྱི་རྒྱལ་ཕེབས་ཀྱི་ཡོད་ནའི་ག་པར་ཕེབས་ཀྱི་ཡོད་ནའི་རྒྱ་གར་ནང་འཚམས་གཟིགས་ཕེབས་ཀྱི་ཡོད་ནའི་ག་པར་ཕེབས་ཀྱི་ཡོད་ནའི་ཡ་གིའི་ད་གང་བྱས་རྡ་རམ་ས་ལ་ཡ་ད་ཕ་གིའི་ཅིག་གི་དཔལ་འབྱོར་བཀའ་བློན་ཡིན་པ་ཡིན་ནའི་དཔལ་འབྱོར་དྲུང་ཆེ་ཡིན་པ་ཡིན་ནའི་རེད། ཨེ་ནི་ཆོས་རིག་དྲུང་ཆེ་ཡིན་པ་ཡིན་ནའི་རེད། ནང་སྲིད་དྲུང་ཆེ་ཡིན་པ་ཡིན་ནའི་རེད། ད་ད་ག་ནང་བཞིན་འཕྲོད་བསྟེན་དྲུང་ཆེ་ཡིན་པ་ཡིན་ནའི་རེད། ཁོང་རྣམ་པ་ཚོས་ཕྱག་ལས་གནང་ནས་རྒྱུན་ལྡན་གྱི་ཕ་གིའི་རྒྱུན་ལྡན་གྱི་ཕྱག་ལས་གནང་ཡ་དེ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་མཚན་འདི་ཕ་གིའི་སྲིད་སྐྱོང་གི་བཀའ་ཤག་ཕ་གིའི་ལྷན་ཁང་བཞི་འདི་མཚན་འདི་བཞེས། སྲིད་སྐྱོང་གི་མཚན་འདི་བཞེས་བྱས་ནས་ཕ་གིའི་ཕྱག་ལས་གནང་བསྡད་པ་ཡིན་ན་འདི་གི་ད་འཐུས་ཤོར་ཆེན་པོ་ཆགས་འགྲོ་གི་རེད། ད་བཀའ་བློན་བཞི་ཅིག་བསྐོས་ཐུབ་པ་ཡིན་ན་བཀའ་བློན་གྱི་ཕྱག་ལས་འདི་ག་རེ་རེད་ཟེར་ན་རྒྱུན་ལྡན་གྱི་ལས་ཀ་མིན་པ། དཔེར་ན་དཔལ་འབྱོར་ཡིན་པ་ཡིན་ན་དཔལ་འབྱོར་ད་ལྟ་རྒྱུན་ལྡན་གྱི་ཅིག་ལས་བྱེད་ལ་གསོལ་ཕོགས་གནང་ཡ་དང་ཕྱི་རྒྱལ་རོགས་དངུལ་ཕར་ཆ་བགོས་གནང་ཡ་དང་འདི་མིན་པ་བྱས་ནས་ད་ཕྱི་རྒྱལ་ནས་རོགས་དངུལ་ག་འདྲས་འཚོལ་དགོས་འདུག་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་རང་ཁ་རང་གསོ་གི་མ་འོངས་པ་ལ་ཅིག་གསར་གཏོད་ཀྱི་དཔལ་འབྱོར་འདུ་འགོད་ག་འདྲས་བྱེད་དགོས་འདུག་ད་དེ་ཚོ་བཀའ་བློན་ཕྱག་ལས་རེད་བ། དེ་ནང་དེ་དང་དེ་བཞིན་གྱི་ད་ནང་སྲིད་ལས་ཁུངས་ཡིན་པ་ཡིན་ནའི་ཅིག་གཞིས་ཆགས་ཁག་ལ་རྒྱུན་ལྡན་ཙམ་མིན་པའི་ནང་སྲིད་ཀྱི་ཐོག་ནས་ག་རེ་ཡར་རྒྱས་གཏང་དགོས་འདུག་ད་དེ་གས་བཀའ་བློན་གྱི་དགོངས་པ་བཞེས་རྣམ་དཔྱོད་བཏོན་བྱས་ད་དེ་སྔ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྐབས་ལ་ཡིན་ནའི་ཅིག་ཕྱག་ལས་མང་པོ་ཞིག་གནང་ཡོད་རེད་བ། འདི་ཡིན་དུས་ཙམ་མེད་ཨེ་ནས་ད་བཀའ་བློན་བཞི་འདི་ཡིན་གཅིག་མིན་གཅིག་བསྐོས་གནང་རོགས་གནང་། ད་གྲོས་ཚོགས་འཐུས་མི་ཚོའི་ཐོག་ནས་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ཡང་བཀའ་བློན་འོས་པ་མ་སྲིད་པ་ཡིན་ན་གཅིག་གཉིས་མར་ཚར་སྲིད་པ་རེད་དེ། ཡིན་པ་ཡིན་ནའི་ད་བཀའ་བློན་ཕྱག་སྦྲེལ་གཉིས་གསུམ་ཅིག་ཕེབས་ཐུབ་པ་ཡིན་ནའི་ད་རབ་བྱུང་རབ་ལ་བྱུང་ན་ད་བཀའ་བློན་བདུན་འདི་ཆ་ཚང་ཕེབས་ཐུབ་པ་ཡིན་ན་ད་བཀའ་ཤག་ལྷན་རྒྱས་ཟེར་ཡ་དེ་མཚན་ཉིད་ཚང་གི་རེད་བ། ད་ད་ལྟ་ཕྱག་ལས་མང་པོ་ཅིག་ཐག་གཅོད་གནང་ནས་བཀའ་ཤག་ལྷན་རྒྱས་ལྷན་རྒྱས་གསུང་གི་ཡོད་རེད་དེ། ད་ཕ་གི་ལྷན་རྒྱས་གནང་ཡག་གི་ཕ་གི་བཀའ་བློན་དེ་གས་ད་ག་ཚད་བཀའ་བློན་ཕ་གི་གསུམ་ཅིག་དང་སྲིད་སྐྱོང་བྱས་ནས་མི་བཞི་གིས་ཐག་གཅོད་གནང་འགྲོ་གི་རེད་བ། སོང་ཙང་དེ་ཚོའི་ཐོག་ལ་ཡིན་ནའི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་ག་ཚད་བཀྲ་ཤིས་ལོ་ལེགས་ང་ཚོ་བོད་པ་ཅིག་བོད་མི་མང་རང་དབང་ཅན་གྱི་ལུང་པ་ཡོད་མཁན་དང་བོད་ནང་ལ་ཡོད་མཁན་བོད་མི་ཚང་མ་གི་ཕ་གི་བློ་བདེ་བ་དང་བཀྲ་ཤིས་པ། ཨེ་ནི་བཀའ་ཤག་སྐབས་16དང་སྤྱི་འཐུས་སྐབས་17གྱི་ཕ་གི་ཕྱག་ལས་དེ་གི་གཟེངས་སུ་ཐོན་པ་ཡོང་བ་ལ་ཨེ་ནི་གུས་པ་སྐལ་བཟང་ཚེ་རིང་གིས་བཀྲ་ཤིས་སྨོན་འདུན་དང་ཨེ་ནི་རྣམ་པ་ལྷན་རྒྱས་ཀྱི་ད་ད་ལན་གྲོས་ཚོགས་སྤྱི་ཟླ་དགུ་པ་འདིའི་ནང་ལ་ཡང་དངོས་གནས་དྲང་གནས་གཟེངས་སུ་ཐོན་པའི་གི་ཕྱག་ལས་ཅིག་གནང་ཡག་རེ་བ་འདུག་ཞུ་གི་ཡོད། ཨེ་ནི་བཀྲ་ཤིས་བདེ་ལེགས། ཨེ་ནི་བོད་རྒྱལ་ལོ།